རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་སྙན་སྒྲོན་ཞུ་བཞིན་ཡོད། ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་ཀྱི་རྩོམ་པ་པོ་དང་བསམ་བློ་བ་སྒོ་ཤེས་རབ་རྒྱ་མཚོ་ལགས་ལ་ཁ་གསལ་བོ་མེད་པ་དང་གསང་བའི་ཐོག་ནས་ལོ་10་ལ་བཙོན་འཇུག་ཁྲིམས་ཐག་བཅད་པའི་སྐབས་སུ། བོད་ཕྱི་ནང་གཉིས་ནས་དེའི་སྐོར་སུ་གླེང་སློང་ཤུགས་ཆེན་པོ་བྱུང་ཡོད་པ་མ་ཟད། འདི་ག་རླུང་འཕྲིན་ཁང་གི་ངོས་ནས་ཀྱང་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱི་བསམ་བློ་དང་ཤུགས་རྐྱེན། གཞན་ཡང་ཁོང་སུ་ཡིན་མིན་ལ་སོགས་པའི་ཐད་ནས་བགྲོ་གླེང་ཁག་ཅིག་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ། བོད་ཀྱི་ཁྲིམས་ལུགས་རིག་པ་བ་སྒྲོལ་མ་སྐྱབས་ལགས་ཀྱིས་བོད་ལྗོངས་མི་དམངས་མཐོ་རིམ་ཁྲིམས་ཁང་ལ་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་ལ་མ་ཉེས་ཁ་གཡོགས་བྱས་པ་དེ་རྒྱ་ནག་ཁོ་རང་ཚོ་གི་རྩ་ཁྲིམས་དང་འགལ་ཡོད་པའི་ཐོག་བདེན་པ་གསལ་བཤད་ཀྱི་སྙན་ཞུ་ཅིག་ཕུལ་ཡོད་པ་དེའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཡིན་ན་ཡང་ཐོག་མ་དེ་ལ་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ངོས་ནས། བཙན་བྱོལ་དུ་ཡོད་པའི་རྩོམ་པ་པོའི་མཐུན་ཚོགས་དང་། དེ་ནས་ལས་འགུལ་ཚོགས་པ་ཉམས་ཞིབ་སྡེ་ཚན་ལ་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་ལ་རྒྱ་ནག་གཞུང་གིས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དེའི་ཐོག་ལ་བརྡ་ལན་གང་ཡོད་མེད་ཀྱི་ཐད་ནས་བཀའ་འདྲི་ཞུ་བའི་བརྙན་པར་ཕྱོགས་བསྒྲིགས་བྱས་པ་ཅིག་གཟིགས་འབུལ་ཞུ་གི་ཡིན། བོད་ནང་ལོགས་ཀྱི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལྟ་བུ་ཅིག་ཡིན་པ་ན། རྒྱ་ནག་གཞུང་གིས་ཨ་ནི་ཅིག་འཇུ་བཟུང་བཙན་ཁྲིད་བྱས་རྗེས་ཟླ་བ་མང་པོ་ལ་ཡ་ཁོང་གི་གནས་སྟངས་ཧ་མ་གོ་བ་བྱུང་བ་དང་། ཉེ་བའི་ཆར་ལ་ཡ་ཨ་ནི་ཅིག་ཁོང་ལ་ཡ་ལོ་10་གི་བཙོན་འཇུག་ཁྲིམས་ཆད་བཏང་བ་རེད་ཟེར་དེ་འདྲའི་གི་གནས་ཚུལ་ཞིག་བྱུང་བ་རེད། ད་དེ་ལྟ་བུ་བྱས་པ་ན་རྒྱ་ནག་གཞུང་གིས་ཁོང་ལ་ཡ་ཅིག་ཉེས་འཛུགས་གཙོ་བོ་ག་རེ་བྱས་ཡིན་པ་དེ་ང་ཚོ་ཕྱི་གསལ་ནང་གསལ་རྒྱ་ནག་གཞུང་བཤད་མེད་པ་ཡིན་ནའི་ལས། སྤྱི་ཟླ་8་པའི་ནང་དུ་ཡ་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་བའི་ཨ་ནི་ཅིག་ཡིག་ཆ་ལ་བལྟས་པ་ཡིན་ན། ཁོང་ལ་ཡ་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་ཟེར་ཡ་གི་ཨ་ནི་ཅིག་ཉེས་མིང་དེ་བཏགས་ཡོད་པ་དེ་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་འདུག་རྒྱལ་ཁབ་ཁ་བྲལ་ལ་ཉེས་མིང་ཟེར་ཡ་གི་ཨ་ནི་ངན་སྐུལ་ཟེར་ཡ་གི་ཉེས་མིང་དེ་ཨ་ནི་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པ་མང་པོ་ཅིག་ལ་ཡ་བེད་སྤྱོད་བཏང་བསྡད་ཡ་གི་ཁོ་རང་ཚོ་གི་ཅིག་ལག་ཆ་ལྟ་བུ་ཞིག་ཆགས་བསྡད་ཀྱི་ཡོད་རེད། འབུར་འཇོམས་བཏང་ཡ་གི་ལག་ཆ་ལྟ་བུ་ཞིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་བཀྲ་ཤིས་དབང་ཕྱུག་ལགས་ལ་རེད། ད་ག་ནང་བཞིན་གྱི་རིན་ཆེན་ཚུལ་ཁྲིམས་ལགས་ལ་རེད། ད་ད་ལྟ་ཅིག་སྒོ་ཤེས་རབ་རྒྱ་མཚོ་ལྟ་བུ། ད་ཁོང་རྣམ་པ་ཚོ་གི་ལོ་རྒྱུས་ལ་བལྟས་པ་ཡིན་ན་དངོས་གནས་དྲང་གནས་རྒྱ་ནག་གཞུང་གི་རྩ་ཁྲིམས་དང་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་གཞིར་བཟུང་གི་སྒང་ནས་བོད་མི་ཚོ་ལ་ཡ་སྐད་ཡིག་དང་རིག་གཞུང་སྒང་ནས་ཐོབ་ཐང་དགོས་ཡོད་གསུང་དགོས་རེད་མ་གཏོགས་ཀྱི་རྒྱ་ནག་གི་ཁྲིམས་དང་འགལ་བའི་ཕྱག་ལས་ཅིག་རྩ་བ་ཉིད་ནས་གནང་ཡོད་མ་རེད། ཡིན་པ་ཡིན་ནའི་ལས་རྒྱ་ནག་གཞུང་གིས་ཉེ་བའི་ཆར་ལ་ད་སྒོ་ཤེས་རབ་རྒྱ་མཚོ་ལྟ་བུ་རེད། ད་དུང་ཨ་ནི་ཅིག་ཉེ་བའི་ལོ་གཅིག་གཉིས་ནང་ལོགས་ལ་ཡ་ད་ཅིག་ཁམས་ཕྱོགས་ནས་ཡིན་པ་ན་ཅིག་རྩོམ་པ་པོ་ས་བོ་ཆེ་ལྟ་བུ། ད་ག་ནང་བཞིན་གྱི་སྒོ་ཡོན་ལྟ་བུ། ད་ག་ནང་བཞིན་གྱི་མདོ་སྨད་ཕྱོགས་ནས་ཡིན་པ་ན་ད་དེ་ལྷ་ལྡན་དང་། ད་ག་ནང་བཞིན་གྱི་རོང་བོ་གངས་དཀར་དང་རོང་བོ་དགེ་འདུན་ལྷུན་གྲུབ་ལ་སོགས་པ་ཤེས་ཡོན་ཅན་བསམ་བློའི་སྣེ་ཁྲིད་པ་གཞོན་སྐྱེས་ནང་ལ་ཤུགས་རྐྱེན་ཡོང་མཁན་མང་པོ་ཅིག་རིམ་པས་རིམ་པས་རིམ་པས་ཨ་ནི་ཅིག་འཇུ་བཟུང་བཀག་ཉར་བྱས་ཡ་དང་བཙན་ཁྲིད་བྱས་ནས་ཨ་ནི་ཅིག་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་འོག་ལ་ལྷུང་བསྡད་ཡ་དེ། རྒྱ་ནག་གཞུང་གིས་ཁོང་ཚོའི་མི་སྒེར་གྱི་ཅིག་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་ཅིག་ནག་ཉེས་བསགས་པའི་རྒྱུ་མཚན་གྱིས་མ་ཡིན་པར། ད་ལྟའི་ཆ་ལ་ཡ་བོད་ནང་ལོགས་ཀྱི་རིག་གཞུང་རྩ་མེད་བཏང་ཡ་དང་སྐད་ཡིག་རྩ་མེད་བཏང་ཡ་དང་། ཨ་ནི་ཅིག་བོད་བརྒྱུད་ནང་བསྟན་འདི་ཀྲུང་གོ་ཅན་ལ་བསྒྱུར་གྱི་ཡིན་ཟེར་ནས་ནང་བསྟན་རྩ་མེད་བཏང་ཡ་དང་། བོད་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་ཡ་གི་ལས་འགུལ་ཨ་ནི་ཅིག་རབ་དང་རིམ་པ་སྤེལ་བཞིན་གྱི་ཡོད་ཙང་། ཁོ་རང་ཚོ་གིས་ད་ཅིག་བོད་ཀྱི་ཤེས་ལྡན་མི་སྣ་དེ་ཚོ་འབུར་འཇོམས་བཏང་ཡ་དེ་ཁོ་རང་ཚོ་གིས་མི་རིགས་རྩ་མེད་བཏང་ཡ་གི་ཅིག་ག་རེ་ཟེར་དགོས་རེད། ལས་འགུལ་གྱི་སྒང་ནས་ད་གལ་ཆེ་ཤོས་ཅིག་ལ་བརྩིས་བྱས། དང་པོ་དེ་ལ་ཡ་ཨ་ནི་ཤེས་ལྡན་མི་སྣ་དེ་ཚོ་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་ཅིག་མེད་པ་བཟོ་ཡ་དེ་ཁོ་རང་ཚོའི་དམིགས་ཡུལ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཀྱི་མི་སྒེར་གྱི་ནག་ཉེས་བསགས་པའི་རྒྱུ་མཚན་གྱིས་རྩ་བ་ཉིད་ནས་ཆགས་ཡོད་མ་རེད། སྒོ་ཤེས་རབ་རྒྱ་མཚོ་ཁོ་རང་ཆ་བཞག་པ་ན་ད་སྲོལ་རྒྱུན་གྱི་ཤེས་ཡོན་ཚང་མ་ཐོབ་རྒྱུ། ལྷག་པར་དུ་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་གོ་ཤེས་ཧ་ཅང་གི་ཡག་པོ་ཡོད་རྒྱུ། ཁོ་རང་རྩོམ་པ་པོ་དང་བསམ་བློ་བ་ཅིག་ཡིན་པ་མ་ཟད། ཁོ་རང་གི་བརྩམས་ཆོས་ནང་ལ་སྤྱི་དམངས་ཀྱི་ཐོབ་ཐང་ག་རེ་རེད་པས། སྤྱི་ཚོགས་ཀྱི་རྒྱུན་ཤེས་ག་རེ་རེད་པས། དེ་འདྲའི་སྒང་ལ་དཔྱད་པ་མང་པོ་བྱེད་མཁན་ཅིག་ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་དེ་ལ་ག་ལབ་རེད། ཁོ་རང་གིས་ད་སྐྱོན་བརྗོད་གནང་ཐུབ་མཁན་དང་། ད་ཁོ་རང་བོད་ནང་ནས་མི་སྣ་ཉུང་ཤས་ཅིག་ཡིན་ནས་ད་སྤྱི་དམངས་ཀྱི་འདུ་ཤེས་ག་རེ་རེད་པས་ཟེར་དེའི་སྒང་ལ་ཁྱབ་སྤེལ་གནང་ཐུབ་མཁན་སྤྱི་དམངས་ཀྱི་ལས་འགུལ་བ་འདྲ་པོ་དེ་འདྲ་གི་མི་སྣ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁོ་རང་གི་ད་འཁྲུངས་ཡུལ་དེ་ཨ་མདོ་རྔ་བ་རེད། ད་ལྟའི་ཁོངས་གཏོགས་བྱས་ན་སི་ཁྲོན་ཞིང་ཆེན་ནང་ལ་ཡོད་རེད། ཡིན་ནའི་ཁོ་རང་བོད་རང་སྐྱོང་ལྗོངས་གསང་བའི་ལས་ཁུངས་ཀྱི་མི་སྣས་ཀྱི་དྲག་འདུལ་ཕྱིན་རྗེས་ཁོ་རང་འཇུ་བཟུང་བྱས་ཡོད་རེད། དེ་ད་ལྟ་ཡིན་ནའི་བཙོན་འཇུག་བྱེད་ས་དེ་བོད་རང་སྐྱོང་ལྗོངས་ཆགས་བསྡད་ཡོད་རེད། ད་དེ་ང་ཚོ་གི་ཉམས་ཞིབ་ཐོག་ནས་བྱས་ནས་གནས་ཚུལ་གལ་ཆེན་པོ་དང་དེ་ནང་ལ་ནང་དོན་མང་པོ་ཅིག་ང་ཚོས་མ་ཤེས་པའི་གི་ནང་དོན་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ད་ལོ་ཁོ་རང་སྤྱི་ཟླ་2021་གི་སྤྱི་ཟླ་4་པའི་ནང་ལ་ཁོ་རང་དང་པོ་འཇུ་བཟུང་བྱས་པའི་གནས་ཚུལ་དེ་ང་ཚོས་ཁོ་རེ་མ་ད་ཁྱབ་ཡོང་པ་རེད། དེ་དུས་སྐབས་སུ་ང་རང་ཡིན་ནའི་ད་ཀུ་ཤུ་ཉིན་རེའི་ཚགས་པར་གཙོས་པའི་གི་ད་ག་རེ་ཐེ་ཝན་གྱི་གསར་ཁང་དེ་འདྲའི་ནང་ལ་རྒྱ་ཡིག་ཐོག་ནས་དེ་བར་ལ་དཔྱད་པ་དེ་རྩོམ་དེ་འདྲ་སྤེལ་མྱོང་ཡོད། དེ་དུས་ང་ཚོ་ལབ་ཡ་ན་ཁོ་རང་2021་གི་སྤྱི་ཟླ་དང་པོ་ལ་འཇུ་བཟུང་བྱས་པ་རེད་ལབ་རེད། ཡིན་ནའི་ད་ལྟ་ཁོ་རང་ལ་ལོ་10་གི་ཁྲིམས་ཐག་བཅད་པ་དེའི་རྗེས་ལ་ང་ཚོ་གོ་ཡ་ལ་ཁོ་རང་2020་ལོའི་གི་སྤྱི་ཟླ་10་པ་ཙམ་ནས་འཇུ་བཟུང་བྱས་ཚར་བཞག་གནས་ཚུལ་འདྲ་ཆགས་པ་རེད། ཐོལ་རྒྱག་བལྟས་པ་ཡིན་ན་དེ་ ང་ཚོའི་ནོར་འཁྲུལ་ཡིན་པ་ང་ཚོས་ནོར་འཁྲུལ་ཞུ་བ་དངོས་གནས་བྱས་ན་དེ་ཐུག་ས་དེ་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་དང་ལྷག་པར་དུ་བརྡ་འཕྲིན་དང་གནས་ཚུལ་དེ་ཚོ་རང་དབང་མེད་པ་དམ་དྲག་ཤུགས་ཆེན་པོས་བྱས་པའི་སྐབས་ད་དེ་འདྲའི་གི་རྐྱེན་པས་ཀྱི་ང་ཚོས་ཀྱི་ཤེས་རྟོགས་བྱེད་མ་ཐུབ་པ་ང་ཚོ་རག་ཡག་གི་གནས་ཚུལ་དེ་ཧ་ཅང་དཀོན་པོ་དང་རྩ་ཆེན་པོ་ཡོད་པ། གང་ཡིན་ཟེར་ན་གནས་ཚུལ་སྤྲད་མཁན་དེ་ཁོ་རང་ཚེ་སྲོག་དང་ཁོ་རང་གི་མང་པོ་ཞིག་བློས་གཏོང་བྱས་རེད་ལ་ཚུར་ཕྱོགས་ཀྱི་གླེང་མཁན་དེ་ཚོས་ཀྱི་ད་སོ་སོ་གི་གལ་སྲིད་ཕར་ཕྱོགས་དེ་ལ་གནོད་འཚེ་ཕོག་པ་དང་ཕར་ཕྱོགས་དེ་ལ་དཀའ་ངལ་འཕྲད་པ་དང་སོ་སོ་ལས་ཀྱི་སློང་རྒྱུ་བྱེད་ཡག་དང་ཅིག་ད་ཧ་ཅང་གི་གནས་ཚུལ་ད་ཛ་དྲག་པོ་ཆགས་བསྡད་ཡོད་རེད་བ། དེ་འདྲའི་སྐབས་སུ་ལྷག་པར་དུ་ཞི་ཅིན་ཕིང་ཁོ་རང་རྒྱ་ནག་གི་ད་དཔོན་པོ་ཡར་འཛེགས་པ་ལྷག་པར་དུ་2015འི་རྗེས་ལ་ད་བོད་ནང་གི་གནས་ཚུལ་དེ་ང་ཚོས་ཀྱི་ཤེས་རྟོགས་བྱེད་ཡག་དེ་ད་འདྲའི་གོ་ད་ཆ་ཁག་རུ་ཁག་འགྲོ་ཡག་ལྷག་པར་དུ་སྒོ་ཤེས་རབ་རྒྱ་མཚོ་ཁོ་རང་ལ་དཔེ་མཚོན་ཞུས་པ་ཡིན་ན། ཁོ་རང་སི་ཁྲོན་ཞིང་ཆེན་ཁོངས་གཏོགས་མི་སྣ་རེད། ཡིན་ནའི་ག་རེ་བྱས་བྱས་བོད་རང་སྐྱོང་ལྗོངས་ཀྱི་གསང་བའི་ལས་ཁུངས་ཀྱིས་ཁོ་རང་འཇུ་བཟུང་བྱས་པ་རེད་ལ་ཡ། ཁོ་རང་རྒྱུ་མཚན་གང་བྱས་བྱས་ཁོ་རང་ལ་འཇུ་བཟུང་བྱས་པ་དང་ཁྲིམས་ཆད་བཅད་པ་རེད། ཁོ་རང་གི་ཁྲིམས་ཆད་བཅད་ཡག་གི་ཉེས་པའི་ཉེས་མིང་དེ་ག་རེ་རེད་པས། ཁོ་རང་ལ་ག་དུས་ཁྲིམས་ཐག་བཅད་པ་རེད་པས། ད་ལྟ་བཙོན་ཁང་ག་གི་ནང་ལ་བཀག་ཉར་བྱས་པ་ལ་ཡ་དེ་ཚོའི་ཐོག་ལ་ང་ཚོས་ཀྱི་གནས་ཚུལ་གཅིག་ཀྱང་ཤེས་ཡག་མི་འདུག་ང་རང་གི་ཆ་བཞག་ན་ཁོ་རང་ལོ་10་དེ་ག་ཙམ་གྱི་མི་སྣ་གལ་ཆེན་པོ་དེ་འདྲ་ཅིག་ལ་ལོ་10་གི་ཁྲིམས་ཐག་ལྗིད་པོ་དེ་འདྲ་བཅད་དུས་ང་རང་གིས་ད་དེའི་ཐོག་ལ་རྒྱ་ཡིག་ཐོག་ནས་ཐད་ཀར་ལ་ད་ཐེ་ཝན་ནང་ལ་རྩོམ་དེ་འདྲ་སྤེལ་ཐུབ་ན་བསམ་ནས་འབད་བརྩོན་བྱས་པ་ཡིན། ཡིན་ནའི་ང་ཚོས་ད་རྒྱ་ནག་གཞུང་གི་དམ་དྲག་དེ་འདྲའི་འོག་ལ་ང་ཚོ་དཔྱད་གཞི་དང་དེ་གནས་ཚུལ་ཁ་གསལ་པོ་ཅིག་རག་ཡག་མེད་པ་དཀའ་ངལ་ཤུགས་ཆེན་པོ་ཡོད་དུས་ནི་སོ་སོས་གཅིག་བྱེད་ཡག་བསམ་ནས་བྱེད་ཐབས་མེད་པ། ང་ཚོ་ད་ས་ཁ་ཡིན་ནའི་རེད། ཉམས་ཞིབ་བྱེད་ཡག་ཡིན་ནའི་རེད། ད་རྒྱ་ནག་གི་དེ་ག་ཙམ་གྱི་བོད་ནང་གི་གནས་ཚུལ་དེ་ལྷག་པར་དུ་དེ་ག་ཙམ་དམ་དྲག་དང་ཕར་ཕྱི་ལོགས་ལ་གོ་ཡག་མེད་པ་དེ་འདྲའི་དཀའ་ངལ་འོག་ལ་ནི་ང་ཚོ་ཉམས་ཞིབ་བྱེད་དུས་དཔྱད་གཞི་དེ་ཚོ་མ་རག་པ་ཞིག་གསར་འགྱུར་ཁ་གསལ་པོ་མེད་པའི་དེ་འདྲ་གི་དཀའ་ངལ་འཕྲད་འདུག་ཞུ་བ་ཡིན། རྒྱ་ནག་གཞུང་གིས་སྒོ་ཤེས་རབ་རྒྱ་མཚོ་ལ་ཉེས་མེད་ཀྱི་བཙོན་འཇུག་ལོ་10་གི་ཁྲིམས་ཐག་བཅད་པ་དེ་ལ་ང་ཚོས་བློ་ཕམ་ཤུགས་ཆེན་པོ་བྱེད་ཀྱི་ཡོད་ལ། ད་ག་ནང་བཞིན་བོད་ནང་ལོགས་ལ་ཨ་ནི་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གཞུང་བོད་ཀྱི་ཤེས་ཡོན་པའི་སྡེ་ཁག་ལ་དམིགས་བསལ་གྱི་དཀའ་ངལ་ཛ་དྲག་གི་འཕྲད་བཞིན་པ་དེ་ལ་ང་ཚོས་བློ་འཚབ་ཧ་ཅང་གི་ཤུགས་ཆེན་པོ་བྱེད་ཀྱི་ཡོད། ད་ག་ནང་བཞིན་སྒོ་ཤེས་རབ་རྒྱ་མཚོ་ཡིན་པ་ཡིན་ན་བོད་ནང་ལོགས་ཀྱི་ཨ་ནི་མི་རབས་གསར་བ་གི་དེང་རབས་ཀྱི་ཤེས་ཡོན་གྱི་སྡིངས་ཆ་སྒང་ལ་ཨ་ནི་མཚན་སྙན་དང་ཤུགས་ཆེན་པོ་ཡོད་མཁན་དང་། ད་ག་ནང་བཞིན་བརྩམས་ཆོས་འབོར་ཆེན་པོ་བཞག་མྱོང་མཁན་གྱི་ཨ་ནི་རིག་གཞུང་གི་མི་སྣ་ཞིག་རེད། ད་ག་ནང་བཞིན་ཨ་ནི་བོད་ཀྱི་གནའ་རབས་ཀྱི་ཤེས་ཡོན་དང་ཨ་ནི་དེང་རབས་ཀྱི་ཤེས་ཡོན་གསར་བ་གི་བར་ལ་ཨ་ནི་གཅིག་རིག་གནས་དང་ལྟ་གྲུབ་དང་ཨ་ནི་རྒྱབ་ལྗོངས་ཀྱི་བསམ་བློ་མ་འདྲ་བའི་གདོང་ཐུག་གི་བར་ལ་ཨ་ནི་འབྲེལ་ལམ་དང་ཐུན་མོང་གི་ཁ་ཕྱོགས་གསར་བ་གཏོད་ཐུབ་མཁན་གྱི་མི་སྣ་གལ་ཆེན་པོ་ཞིག་རེད། དེ་བྱེད་དུས་ཙམ་པ་ཨ་ནི་ཕྱི་ལོ་གསར་བ་2022ཡོང་ཉེ་བའི་གོ་སྐབས་དང་བསྟུན་ནས་ཨ་ནི་རྒྱ་ནག་གཞུང་ལ་ཨ་ནི་ང་ཚོ་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་རེ་འདུན་ཞུ་ཡ་ལ། ཁོང་གང་མགྱོགས་གློད་གྲོལ་དང་ཨ་ནི་རང་དབང་གི་གནས་སྟངས་བཟང་པོ་ཞིག་ཡོང་བ་དང་། ད་ག་ནང་བཞིན་བོད་ནང་ལོགས་ཀྱི་ཨ་ནི་བཙོན་འོག་ན་ཚུད་པའི་རྩོམ་པ་པོ་དང་ཨ་ནི་སྒྱུ་རྩལ་པ། སྐད་ཡིག་ལས་འགུལ་པ། ཨ་ནི་རང་དབང་དང་ཐོབ་ཐང་རྩོད་ལེན་པ་ཆ་ཚང་གང་མགྱོགས་གློད་གྲོལ་ཡོང་བའི་རེ་འདུན་ཤུགས་ཆེན་པོ་འདོན་བཞིན་ཡོད། རེད། ད་ཁ་སང་རྒྱ་ནག་གཞུང་གིས་སྒོ་ཤེས་རབ་རྒྱ་མཚོ་ལ་ལོ་10་གི་བཙོན་འཇུག་གི་ཁྲིམས་ཐག་ཅིག་གཅོད་བཞག་རྒྱ་ནག་གཞུང་གིས་སྒོ་ཤེས་རབ་རྒྱ་མཚོ་ལ་བཙོན་འཇུག་གི་ཁྲིམས་ཐག་གཅོད་ཡས་དེ་ཐེངས་མ་དང་པོ་མ་རེད། 98ལོར་ཨ་མདོ་རྔ་པ་ནས་རྒྱ་ནག་གཞུང་གིས་སྒོ་ཤེས་རབ་རྒྱ་མཚོ་ལ་འཛིན་བཟུང་བྱས་བཞག་ཨ་ནི་ཁོ་རང་ལ་ཁྲིམས་ཐག་གཅོད་རེད། 2008ལ་ས་བྱི་ཞི་རྒོལ་ཆེན་མོ་སྐབས་སུ་ཁོ་རང་ལྷ་ས་ནས་འཛིན་བཟུང་བྱས་བཞག 2011ལ་ཁོ་རང་འཛིན་བཟུང་བྱས་བཞག 2020ལ་ཁོ་རང་འཛིན་བཟུང་བྱས་བྱས་ནས་གར་སོང་ཆ་མེད་ཆགས་རེད། འདི་ལོ་གི་སྤྱི་ཟླ་7པ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འོག་ལ་ཡོད་པའི་Enforced and Involuntary Disappearance Working Group གིས་རྒྱ་ནག་གཞུང་ལ་ཡི་གེ་ཅིག་བཏང་རེད། ཡི་གེ་དེ་ནང་ལ་སྒོ་ཤེས་རབ་རྒྱ་མཚོ་དང་རིན་ཆེན་ཚུལ་ཁྲིམས་གཉིས་ཀྱི་སྒང་ལ་གནད་དོན་གླེང་ཡོད་རེད། ད་ཁ་སང་ཉེ་ཆར་འགྲོ་བཞིན་ན་རྒྱ་ནག་གཞུང་གིས་གསང་བ་བྱས་བྱས་ནས་སྒོ་ཤེས་རབ་རྒྱ་མཚོ་ལ་ལོ་10་གི་བཙོན་འཇུག་གི་ཁྲིམས་ཐག་བཅད་རེད། རྒྱ་ནག་གཞུང་གིས་སྒོ་ཤེས་རབ་རྒྱ་མཚོ་ལ་ཐེངས་མ་མང་པོ་འཛིན་བཟུང་བྱས་བྱས་བཙོན་འཇུག་གི་ཁྲིམས་ཐག་གཅོད་ཡས་དེ་རྒྱུ་མཚན་གཙོ་བོ་དེ་ང་རང་ཚོ་ཧ་གོ་ཡས་ཀྱི་དཔེ་གལ་ཆེན་པོ་རེད། སྒོ་ཤེས་རབ་རྒྱ་མཚོ་ཡིན་ན་གྲྭ་བ་ཙམ་མ་ཡིན་པ་རྩོམ་པ་པོ་རེད། སློབ་གཉེར་པ་རེད། ཁོང་འདྲ་བོ་ཅིག་ན་བོད་པའི་གི་ཆོས་ལུགས་རིག་གནས་སྐད་ཡིག་སློབ་གསོ་སྐོར་ལ་ཤུགས་ཆེན་པོ་ཤེས་མཁན་ཅིག་རེད། ད་ལྟའི་ཆ་ལ་བོད་ནང་ལ་བོད་པའི་གི་སྐད་ཡིག་སྒང་ལ་རེད། བོད་པའི་གི་རིག་གཞུང་སྒང་ལ་རེད། བོད་པའི་གི་ཁོར་ཡུག་སྒང་ལ་ཤེས་མཁན་མང་པོ་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་རེད། སྒོ་ཤེས་རབ་རྒྱ་མཚོ་ནང་བཞིན་ཨ་ཉག་སངས་གྲགས་འཛིན་བཟུང་བྱས་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་འཛིན་བཟུང་བྱས་བཙོན་ནང་བཅུག་ད་ནི་ཁོ་རང་འདས་གྲོངས་ཕྱིན་རེད། ད་རྒྱ་ནག་གཞུང་གིས་ཁོ་རང་ཚོ་ནང་བཞིན་འཛིན་བཟུང་བྱས་བྱས་སྒོ་ཤེས་རབ་རྒྱ་མཚོ་འཛིན་བཟུང་བྱས། སྒོ་ཤེས་རབ་རྒྱ་མཚོ་གི་ཅིག་ལས་འགུལ་རེད། སྒོ་ཤེས་རབ་རྒྱ་མཚོ་གི་བསམ་བློ་རེད། སྒོ་ཤེས་རབ་རྒྱ་མཚོ་གི་རེ་བ་མེད་པ་བཟོ་ཁོ་རང་ཚོས་ཐབས་ཤེས་བཏང་གི་ཡོད་རེད། དེ་ཡིན་ཙང་ང་རང་ཚོ་ངོས་ནས་བཙན་བྱོལ་སྤྱི་ཚོགས་ནང་ནས་སྒོ་ཤེས་རབ་རྒྱ་མཚོ་གི་བསམ་བློ་གནས་ཐུབ་ཡས་ལ་ང་རང་ཚོ་གི་སྒོ་ཤེས་རབ་རྒྱ་མཚོ་གི་གོ་རྟོགས་སྤེལ་དགོས་རེད། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཞུ་གཏུག་དང་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་གོ་རྟོགས་ཙམ་མ་ཡིན་པ་བཙན་བྱོལ་སྤྱི་ཚོགས་ནང་ལ་ ང་རང་ཚོ་ནང་མི་ནང་ལ་སོ་སོ་གི་རོགས་པ་རེད། སོ་སོ་གི་ཕ་མ་རེད། སོ་སོ་གི་སྤུ་གུ་རེད། སོ་སོ་གི་ཅིག་ངོ་ཤེས་མཁན་མང་པོ་ཅིག་ལ་སྒོ་ཤེས་རབ་རྒྱ་མཚོའི་གི་ཅིག་ལོ་རྒྱུས་རེད། སྒོ་ཤེས་རབ་རྒྱ་མཚོའི་གི་གནད་དོན་དེ་ཧ་གོ་ཡས་ཀྱི་ཧང་སང་ཡས་ཀྱི་གལ་ཆེན་པོ་རེད། ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་ཁོ་རང་གི་བསམ་བློ་དང་རེ་བ་མེད་པ་བཟོས་ཐབས་ཤེས་བཏང་དགོས་རེད་དེ། ཡིན་ནའང་ང་རང་ཚོ་ངོས་ནས་བཙན་བྱོལ་ངོས་ནས་རྒྱ་ནག་གཞུང་གིས་མཐའ་གཅིག་ཏུ་ངོ་རྒོལ་རྒྱག་ཡ་ལ་སྒོ་ཤེས་རབ་རྒྱ་མཚོ་གི་བསམ་བློ་དེ་གནས་ཐུབ་དགོས་རེད། སྒོ་ཤེས་རབ་རྒྱ་མཚོ་གི་བསམ་བློ་གནས་ཡ་ལ་སྒོ་ཤེས་རབ་རྒྱ་མཚོ་གི་གནད་དོན་སྒང་ལ་ང་ཚོས་ཀྱི་བགྲོ་གླེང་བྱེད་དགོས་རེད། སྒོ་ཤེས་རབ་རྒྱ་མཚོ་གི་གནད་དོན་སྒང་ལ་ང་ཚོས་ཀྱི་གོ་རྟོགས་སྤེལ་ཐུབ་དགོས་རེད། ད་རིང་བརྙན་ཐུང་འདི་ལྟ་མཁན་ལ་ངས་རེ་བ་གཅིག་བརྗོད་དགོས་ཀྱི་ཡོད། སྒོ་ཤེས་རབ་རྒྱ་མཚོ་ལ་ད་རིང་ཁྱེད་རང་གི་སོ་སོ་གི་སྤུ་གུ་རེད། སོ་སོ་གི་ཕ་མ་རེད། སོ་སོ་གི་རོགས་པ་རེད། སྒང་ལ་སྒོ་ཤེས་རབ་རྒྱ་མཚོ་གི་གནད་དོན་དེ་སྒང་ལ་ཁོ་རང་ཚོས་ཀྱི་གོ་རྟོགས་སྤེལ་རོགས་བྱེད་ཞུ་ཡ་ཡིན། དེ་ནས་སྒྲོལ་མ་སྐྱབས་ལགས་ཁྱོད་རང་གི་སྒང་ནས་གསན་སོང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཕལ་ཆེ་ཤོས་ཀྱིས་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དེ་རྒྱ་ནག་ཁོ་རང་ཚོ་གི་རྩ་ཁྲིམས་དང་འགལ་གྱི་ཡོད་པ། ད་ག་ནང་བཞིན་ཁོང་གློད་གྲོལ་གཏོང་དགོས་པ་གི་སྐོར་ནས་གསུངས་སོང་། དེ་ནས་སྒྲོལ་མ་སྐྱབས་ལགས་ཀྱིས་ཉེ་བའི་ཆར་ཨ་ནི་ད་ལྟ་བོད་ལྗོངས་མི་དམངས་མཐོ་རིམ་ཁྲིམས་ཁང་ལ། རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དེ་ཁྲིམས་ཀྱི་ཐོག་ནས་ཏག་ཏག་ཅིག་བསྡད་ཀྱི་མེད་པ་གི་གསལ་བཤད་ཀྱི་སྙན་ཞུ་ཅིག་ཕུལ་ཡོད་པ་རེད། སྙན་ཞུ་དེའི་ནང་གི་བརྗོད་དོན་གཙོ་བོ་དེ་གང་གང་ཡིན་ན། ཨོ་རེད་རེད། ད་སྙན་ཞུ་ཟེར་ན་ད་དེ་དག་སེལ་ཡི་གེ་ཟེར། ད་མཐོ་རིམ་ཁྲིམས་ཁང་གི་ནང་ད་ཕལ་ཆེར་སྒོ་ཤེས་རབ་རྒྱ་མཚོ་གི་ཡར་གོང་གཏུག་ཡོད་ཀྱི་རེད་མོ། གོང་གཏུག་ཡིན་ན་ཁོ་ལྷ་ས་འབྲིང་རིམ་ཁྲིམས་ཁང་གི་ཡར་བོད་ལྗོངས་མི་དམངས་མཐོ་རིམ་ཁྲིམས་ཁང་ནང་གོང་གཏུག་ཡོད། གོང་གཏུག་ཡེད་གོ་ནི་ད་ང་ཚོ་མི་མང་ཟིག་ཡིན་པའི་ཆ་ནས་ད་ང་ཚོས་གྱོད་གཞི་འདི་བལྟས་སོང་ན་ད་གྱོད་གཞི་འདི་ཁྲིམས་དངོས་གཞི་གི་ལ་ཁ་ནས་བཤད་ན་འདྲ་གི། ཁྲིམས་བརྒྱུད་རིམ་གི་ལ་ཁ་ནས་བཤད་ན་འདྲ་གི། དེ་མིན་དུ་རྒྱ་ནག་གི་ཆབ་སྲིད་གི་རྩ་བའི་ཆབ་སྲིད་གི་ལ་ཁ་ནས་བཤད་ན་འདྲ་གི། འདི་ནོར་འཁྲུལ་རེད། གྱོད་གཞི་འདི་ལྷ་ས་གི་འབྲིང་རིམ་མི་དམངས་ཁྲིམས་ཁང་གི་འདི་གི་ཁྲིམས་ཐག་བཅད་བཏང་ན། ལོ་10་གི་བཙོན་འཇུག་གི་ཁྲིམས་ཐག་བཅད་བཏང་ན་དེ་ནོར་འཁྲུལ་རེད་ཟེར། དེ་གི་ནོར་འཁྲུལ་ཡིན་པ་གང་གི་ལ་ཁ་ནས་ནོར་འཁྲུལ་ཡིན་པ་དེ་གི་མཚམས་སྦྱོར་ཡིན་ནོ་དེ་མོ་ཡི་གེ་ཐུང་ཐུང་རེད། ཡི་གེ་དེའི་ནང་ལ་ད་དཔེ་བཞག་ན་རྒྱ་ནག་ཁོ་རང་ཚོ་གི་རྩ་ཁྲིམས་གི་ནང་ལ་ཡིན་ན་འདྲ། ཁྲིམས་གི་ནང་ལ་ད་སྒོ་ཤེས་རབ་རྒྱ་མཚོ་ལགས་ལ་ཉེས་པ་ག་རེ་བཙུགས་ན་རུང་བ་རེད། ག་རེ་བཙུགས་ན་རུང་བ་མ་རེད། དེའི་སྐོར་བྲིས་ཡོད་ཀྱི་རེད། དེ་ཁྱེད་ཁྲིམས་གི་རྒྱབ་ལྗོངས་ད་དེ་ཚོ་ག་འདྲ་ག་འདྲ་བྲིས་ཡོད། དོན་ཚན་ག་ཚོད་བྲིས་ཡོད། རེད་རེད། སྤྱིར་བཏང་ད་དེ་དོན་ཚན་གསུམ་ཡི་བྲིས་ཡོད། དོན་ཚན་དང་པོ་མོ་ཁིར་གི་ད་ཨ་གི་ཆེ་རྩ་ཁྲིམས་གི་ལ་ཀ་ནས་སྨྲ་བརྗོད་རང་དབང་འདི་སོང་བའི་ཨ་གི་ཆོ་མི་མང་གི་སྲིད་གཞུང་ལ་ལྟ་རྟོག་བྱེད་རྒྱུ་གི་ལག་ཆ་ཟིག་རེད། ད་སོང་བའི་མི་མང་གི་རྨང་གཞི་ཡོད་ནི་ར་མི་མང་གི་རྒྱབ་སྐྱོར་ཡོད་ནི་སྲིད་དབང་ཟིག་ན་སོང་མི་མང་གི་བསམ་འཆར་ར་མི་མང་གི་དེ་གི་ཅིག་ཆི་ཟེར་གོ་ནི་རེད། མི་མང་གི་ཅིག་སྐྱོན་བརྗོད་དེ་དང་ལེན་ར་ངོས་ལེན་ཡེད་ཐུབ་དགོས་ནི་རེད། དེ་དང་ལེན་ར་ངོས་ལེན་ཡེད་མ་ཐུབ་ན་སྲིད་དབང་དེ་མི་མང་གི་རང་བཞིན་མེད་སོང་ནི་རེད། སྲིད་དབང་དེ་མི་མང་གི་རང་བཞིན་མེད་སོང་བ་དེ་ལོག་སྤྱོད་ཀྱི་སྲིད་དབང་རེད་ཟེར་གོ་ནི། མང་གཙོ་གི་སྲིད་དབང་མ་རེད་ཟེར། དེ་གི་ད་སྒོ་ཤེར་གི་སོང་བའི་གལ་ཏེ་སོང་བའི་མིག་སྔར་ཁིར་གི་སོང་ང་རང་ཚོའི་ཁིར་གི་སྲིད་གཞུང་བ་སྐྱོན་བརྗོད་ཡིན་ནོ་མཐོང་མེད། གལ་ཏེ་སོང་ཁིར་གི་སོང་ད་ཅི་མ་བསམ་ས་ནས་དེ་གི་སྐད་ཆ་དེ་མོ་ཟིག་བཤད་ཡོད་ན་ར་དེ་སོང་སྲིད་གཞུང་བ་ཕན་པ་མ་གཏོགས་སྲིད་གཞུང་བ་གནོད་པ་སྤུ་ཙམ་ར་མེད་གི་ཟེར། དེ་གི་ཆབ་སྲིད་གི་རང་སྟེང་ནས་དེ་གི་འགྲིག་འདུག་གི། ཆབ་སྲིད་དེ་ཡིན་ནི་རྒྱུ་མཚན་གི་དེ་རྩ་ཁྲིམས་གི་ནང་ནས་ར་སྨྲ་བརྗོད་རང་དབང་ལ་ཀ་སོང་རྒྱལ་ཁབ་གི་སྲུང་སྐྱོབ་ཡོད་ཟེར་གོ་ནོ། སྲུང་སྐྱོབ་ཡེད་གོ་ནོ་རྒྱུ་མཚན་སོང་ཆི་རེད་ཟེར་ན་ཁོ་ཚོ་སྲིད་དབང་དེ་སོང་མི་མང་གི་རང་བཞིན་ཡོད། མི་མང་གི་རྨང་གཞི་ཡོད་ཟེར་གོ་ནོ། དེ་གི་ལ་ཀ་ནས་དོན་ཚན་དང་པོ་ལ་ཀ་ནས་ཆབ་སྲིད་གི་རང་བཞིན་གི་ལ་ཀ་ནས་རྩ་ཁྲིམས་ལ་སོགས་པ་ལུང་དྲངས་ཡེ་བཤད་ལེ་ཡོད། གཉིས་པ་མོ་སོང་དངོས་གཞི་གི་ཁྲིམས་གི་ལ་ཀ་ནས། དངོས་གཞི་གི་ཁྲིམས་གི་ལ་ཀ་ནས་ཁི་ཆོས་ད་ངས་ལོ་10་ཐམ་པ་གི་ཁྲིམས་ཐག་བཅད་བཏང་ཕལ་ཆེར་རྒྱལ་ཁབ་ཁ་བྲལ་གི་ཉེས་སྤྱོད་ཡིན་གྱི་ནི། ངས་སྔོན་ན་སོང་རྒྱལ་ཁབ་ཁ་བྲལ་ལ་སྐུལ་འདེད་ངན་སྐུལ་བྱས་པའི་ཉེས་སྤྱོད་རེད་བསམ་སོང་རེད། ཕལ་ཆེར་ལོ་10་ཐམ་པ་ཡིན་ན་ཕལ་ཆེར་ད་རྒྱལ་ཁབ་ཁ་བྲལ་ལ་རྒྱལ་ཁབ་ཁ་བྲལ་གི་ཉེས་སྤྱོད་རང་རེད། ཉེས་སྤྱོད་རང་ཡིན་ན་དེ་ལོ་10་ཐམ་པ་གི་བཙོན་འཇུག་ཆད་བཙོན་ཆད་བཅད་དགོས། དེ་ལ་ཀ་ནས་ཡིན་ན་རྒྱལ་ཁབ་ཁ་བྲལ་གི་ཉེས་སྤྱོད་ཟིག་ཡིན་དགོས་ན་དེ་གཞི་བསམ་པ་སྦྱོར་བ་མཐར་ཐུག་གི་ཡན་ལག་གང་གང་ཡིན་དགོས་ན། གཞི་ད་ཆི་མོ་ཟིག་ཡིན་དགོས་ན་ད་སྦྱོར་བ་ཆི་མོ་ཟིག་ཡིན་དགོས་ན། བསམ་པ་ཆི་མོ་ཟིག་ཡིན་དགོས་ན། ཀུན་སློང་ར་བསམ་པ་ཆི་མོ་མཐར་ཐུག་ཆི་མོ་ཟིག་ད་ཚང་མ་ཉེས་ཁྲིམས་གི་ནང་དོན་ཚན་103་པ་གི་ནང་ས་ར་ག་ར་ཡི་ཡོད་ན། ད་སྒོ་ཤེར་གི་བཤད་སྲོལ་ར་སྒོ་ཤེར་གི་ལས་སྟངས་ར་ད་ཚང་མ་དེ་གི་ནང་གཞི་བསམ་པ་སྦྱོར་བ་མཐར་ཐུག་གི་ཡན་ལག་གང་རུང་ར་མི་ཚང་གི། མ་ཚང་ན་སོང་བའི་སོང་ཉེས་སྤྱོད་མིན་ནི་ཟིག་ག་ཅིག་ཉེས་སྤྱོད་རེད་ཟེར་དེ་གི་སོང་བའི་ཚང་བའི་ད་འདི་ཡིན་ན་སོང་བའི་ཚོ་རྩ་ཁྲིམས་ཁུ་ཚོ་ཉེས་ཁྲིམས་གི་ནང་ན་དོན་ཚན་3་པ་གི་ནང་ན་སོང་བའི་སྦྱོར་བ་གང་ཞིག་ཉེས་ཅན་མིན་ན་སོང་དེ་ཉེས་ཅན་ཡིན་ལས་འདས་ར་མི་ཆོག་དེ་སོང་ཉེས་ཆད་ར་བཅད་མི་ཆོག་ཟེར་དེ་གི་རྩ་དོན་དེ་འགལ་འདུག་གི་ཟེར། དངོས་གཞི་གི་ཁྲིམས་མ་འགལ་འདུག་གསུམ་པ་མོ་སོང་བརྒྱུད་རིམ་གི་ཁྲིམས་མ་འགལ་འདུག་གི་སོང་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་གི་ཐག་གཅོད་གོ་རེད། ཁི་གི་བཅད་ཁྲ་མ་མཐའ་ཡིན་ན་ར་བཅད་ཁྲ་སོང་སྤྱི་བསྒྲགས་ཡེད། སྤྱི་བསྒྲགས་ཡེད་དགོས་ནི་རེད། སྤྱི་བསྒྲགས་མ་ཡེད་ལ་བསྡད་བཏང་ཡེ་ཁོ་སྤྱིར་གི་སྒོ་ནས་སོང་བའི་བཅད་ཁྲ་བྱིན་དང་བཅད་ཁྲ་མཐོང་རྒྱུ་མེད་ནི་དེ་མོ་ཟིག་ཡིན་ན་མི་འགྲིག་གི་ཟེར་གོ་ནི། ཁྱེད་ཁྲིམས་བཤེར་ཡེད་གོ་དེ་ཁྲིམས་བཤེར་སྤྱིར་བཏང་ཁྲིམས་བཤེར་ར་སོང་སྤྱི་སྲིད་གི་སྒོ་ནས་ཁྲིམས་བཤེར་ཡེད་དགོས་གི། དེ་སྤྱི་སྲིད་གི་སྒོ་ནས་ཁྲིམས་བཤེར་ན་ཚང་མ་གི་སྒོ་ཤེར་རྒྱ་མཚོ་གི་ཆི་ཟིག་བྱེད་དགོས་གི། དེ་ནས་ཉེས་འཛུགས་གི་གཞུང་གཏུག་པ་གི་ཁིར་གི་ཆི་གི་ཉེས་འཛུགས་ཡེད་ཟིག་སྒོ་ཤེར་རྒྱ་མཚོ་གི་ཆི་གི་དག་སེལ་ཡེད་ཟིག་དེ་ནས་ཧ་ནི་ཁྲིམས་ཁང་གི་སོང་བའི་ཆི་གི་དེ་སོང་ངོས་ལེན་ཡེད་ཟིག་ངོས་ལེན་མ་ཡེད་ཟིག་ དེ་ཚང་མ་སོང་ཕྱི་སྲིད་ནང་སྲིད་ཀྱི་སྒོ་ནས་དེ་གི་བཤད་བཏང་ན་ཉི་མ་གི་སོང་ཁྲིམས་ཁང་གི་ལས་ཀ་སོང་དྲང་བདེན་གྱི་སྒོ་ནས་སོང་ལས་གི་ཡོད་ཀ་མེད་གི་དེ་ལྟ་རྟོག་ཡེད་ཐུབ་ནི་ཞིག་དེ་ནས་སྒོ་ཤེར་གི་སོང་ཟ་མ་ཆི་དྲན་དགོས་ན་སྒོ་ཤེར་གི་ཆི་ཟིག་ལས་བཏང་ནི་ན་སོང་ཡ་སྒོ་ཤེར་གི་སོང་ཁྲིམས་ཁང་ཆི་ཟིག་བཤད་ཡོད་ནི་ན་དེ་ཚང་མ་ཉི་མ་གི་ཤེས་གི། དེ་མི་ཚད་གི་སོང་སྒོ་ཤེར་གི་བཅད་ཁྲ་དེ་ཁོ་འཐད་པ་མེད་ཟེར་ན་སོང་ཁོ་གོང་གཏུག་གི་ཐོབ་ཐང་ཁོ་བཅད་ཁྲ་འཐད་པ་མེད་ཁོ་གོང་གཏུག་ཡེད་གི་ཡིན་ཟེར་གི། དེ་ཚང་མ་ཆེ་སྒོ་ཤེར་གི་ཐོབ་ཐང་ར་འདི་གི་ཇི་སྲིད་གི་སྒོ་ནས་སོང་བའི་ཁྲིམས་བཤེར་མ་ཡིན་ན་སྒོ་ཤེར་གི་ཐོབ་ཐང་ར་གནོད་པ་ཡོད་གོ་ནི་རེད། སོང་མི་མང་གི་སོང་བའི་ཁྲིམས་ཁང་ལྟ་རྟོག་ཡེད་རྒྱུ་ཐོབ་ཐང་དེ་ར་གནོད་པ་ཡོད་གོ་ནི། དེའི་རྒྱུ་མཚན་གི་སོང་བའི་ཆི་རེད་ཟེར་ན་སོང་ད་ང་ཚོ་མཐོ་རིམ་ཁྲིམས་ཁང་གི་ལྷ་ས་བོད་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་གི་ད་སོང་ལྷ་ས་འབྲིང་རིམ་ཁྲིམས་ཁང་གི་བཅད་ཁྲ་འདི་ནོར་འཁྲུལ་རེད་ཟེར་ལྡོག་པ་བཏང་སོང་། དེ་མ་ཚད་གི་ད་སྒོ་ཤེར་ཡིན་ན་ཁོ་སོང་བ་ལོ་ཆུང་ཡོད་གི། ལོ་ན་ཡོད་གི། ལོ་ན་ཡོད་ན་ཁོ་གི་སྨན་ཁང་ན་ནམ་རྒྱུན་བསྟེན་གི་འདུག་གོ་གི། དེ་ན་ཁོ་ད་ཅི་ལྟ་གྲུབ་ཟེར་ད་ཅི་རྒྱལ་ཁབ་དབྱིན་ཇི་གི་དེ་བེ་ཡ་ཐིན་ཅིག་ཟེར་ཀ་ལྟ་གྲུབ་ཡེད་ད་དང་ཁིར་གི་སྨན་བཅོས་གི་ཐོབ་ཐང་དེ་སོང་ཁག་ཐེག་ཡེད་ད་དང་དེ་ཅིག་ཡེད་དགོས་གི་ཟེར་དེ་ང་ཚོས་ཁྲིམས་དཔོན་རྣམ་པ་རེ་བ་ཞུས་ནི་ཡིན་ཟེར་ང་ཚོས་དེ་གི་བྲིས་ཡོད། ལགས་སོ། ད་སྤྱིར་བཏང་སྒྲོལ་མ་སྐྱབས་ལགས་ཀྱི་ཡི་གེ་དེ་ལ་ངས་བལྟས་ཡིན། དེའི་ནང་ལ་དོན་ཚན་གསུམ་སྒང་ནས་ངོ་སྤྲོད་ཞུ་བ་ནང་བཞིན་རེད། དེ་ནས་དེའི་ཡི་གེ་གི་རྗེས་ལ་ད་ལྟ་བོད་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་ལ་ད་ལྟ་འབྲིང་རིམ་མི་དམངས་ཁྲིམས་ཁང་གི་ཐག་གཅོད་བྱས་དུས་སྐབས་ལ་དེའི་གི་ཐག་གཅོད་དེ་ཕྱིར་ལྡོག་དགོས་ཀྱི་འདུག་ལབ་ནས་རེ་བ་དེ་ཞུས་པ་ནང་བཞིན། དེའི་འོག་ལ་ད་ཁ་པར་ཨང་གྲངས་དང་ཨ་ནི་འབྲེལ་གཏུག་དང་འབྲེལ་གཏུག་བྱེད་ས་དང་དེ་ཚོ་ཁྱབ་བསྒྲགས་བྱས་བཞག་འདུག་དེ་ཚོ་ལ་བོད་མི་ཚང་མ་གི་ཉི་མ་འདི་ཚོ་གི་ནང་ལ་ཁ་པར་གཏོང་ལ་ཡ་དང་དེ་ཚོ་ཞུས་བཞག་སྤྱིར་བཏང་ད་ང་ཚོ་ཕྱི་ལོགས་ལ་ཡོད་དུས་སྐབས་ལ་ཡི་གེ་དེ་འདྲའི་གི་ནུས་པ་ཆེན་པོ་ཅིག་ཐོན་ཐུབ་ཀྱི་མ་རེད་དེ། ཁྱོད་རང་གི་ངོས་ནས་སྙན་ཞུ་དེ་བྲིས་དགོས་ཡ་རྩ་ཁྲིམས་དེ་ཚོ་གཞི་ལ་བཞག་བྱས་འདི་འདྲའི་མི་མང་ལ་འབོད་སྐུལ་དང་དེ་འདྲའི་ཞུ་ཡ་ཨ་ནི་ཁྲིམས་ཁང་ལ་སྙན་ཞུ་འབུལ་ཡ་འདི་གི་ཅིག་རེ་བ་ག་རེ་རྒྱག་ཡོད། ནུས་པ་ག་རེ་ཐོན་ན་བསམ་གི་འདུག་རེ་བ་དང་ནུས་པ་ཆེན་ཟིག་ད་ཐོན་འདོད་ཤེས་ནི་མ་རེད། སྤྱིར་བཏང་ད་དེང་སང་དྲ་གི་དུས་རབས་རེད། དྲ་གི་དུས་རབས་ཡིན་ན་སོང་བས་དྲ་གི་ནང་ནས་མི་མང་གི་དེ་གའི་བསམ་འཆར་ཤུགས་ཆེན་པོ་ཞིག་བཤད་ན་སོང་བས་ཆི་ཟེར་གོ་ནི་རེད་ཟེར་ན། འུ་ཆོ་ཀྲུང་དབྱང་ཡིན་ན་འདྲ་གི་གོང་ནས་ད་སྲིད་ཇུས་ར་སྲིད་གཞུང་གི་ཟ་ཁང་ར་དམ་དུ་ཐག་གཅོད་ནོ་གི་འགོ་ཁྲིད་ཚོ་ར་ཙི་གེ་ཙི་ནོ་གི་ཙི་གེ་ཙི་སྤྲོད་གི། ད་སྤྱིར་བཏང་ན་སོང་རྒྱལ་ཁབ་བདེ་འཇགས་གི་ནོ་གནད་དོན་འདི་མི་བདེ་སོང་ད་སོང་བས་ད་ཁི་ཆེ་ནོ་ཤི་དེ་ཡ་མེད་གི་དང་གོ་དེ་གོ་ད། ད་ཡིན་ན་ཡང་ཉི་མ་གོ་རྟོགས་ཟིག་སྤེལ་ལེ་ད་དང་ཨེ་འོ་དེ་གི་རྒྱལ་ཁབ་གི་དེ་གི་སྲིད་དབང་གི་སོང་ཁྲིམས་དེ་སོང་ཞིག་ལག་ལེན་ན་བརྩི་གི་མེད་གི། ཁྲིམས་མ་གནས་གི་མེད་ནོ་སོང་སྲིད་གཞུང་རེད་མི་མང་མ་རེད་ཟེར་གོ་ནོ་གི་གོ་རྟོགས་དེ་སྤེལ་རྒྱུ་ཞིག་ཡིན་ཟེར་གོ་ནོ། གཉིས་པ་མོ་ཡིན་ན་སོང་ཆི་རེད་ཟེར་ན་ད་འུ་ཆོ་བོད་ལ་གཏམ་དཔེ་བཟོ་ག་ཟོག་ཟིག་བོར་སོང་ན་བཙལ་དགོས་རེད། མྱི་བོར་སོང་ན་འབོད་དགོས་ཟེར་གོ་ནོ། འུ་ཆོ་འདི་གི་བོད་ཁ་བ་ཅན་ན་འདི་གི་མྱི་གང་མང་ཟིག་འདི་གི་འབོར་གི་འདུག་ནི་རེད། བོར་སོང་ན་འུ་ཆོ་ཕྱི་ཚོ་ན་ཡོད་ནོ་ར་ནང་ན་ཡོད་ནོ་གི་འགན་ཁུར་ཅིག་ཡོད་ནོ་འུ་ཆོས་འབོད་ཐུབ་ག་འོ་དེ་གང་བ་སོང་ནི་རེད། དེ་ཆི་ཟིག་མ་ཉན་ནི་རེད། དེ་བཙལ་དགོས་བ་དེ་གི་སྐད་ཆ་བཤད་ལས་སྲིད་གཞུང་བ་དྲིས་དེ་ཆི་ཟིག་མ་ཉན་ཐ་དེ་གི་འདྲི་རྒྱུ་དེ་ཀུན་སློང་དེ་མོ་ཟིག་གི་སྟེང་ནས་ངས་འདི་བྲིས་ནི། ལགས་སོ་ལགས་སོ། དེ་ནས་སྒྲོལ་མ་སྐྱབས་ལགས་ད་ད་ལྟ་ངའི་དྲི་བ་མཐའ་མ་དེ་ཡིན། སྒོ་ཤེས་རབ་རྒྱ་མཚོ་ལགས་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་འདི་ཁྱོད་རང་གི་རྩ་ཁྲིམས་དང་དེ་ཚོ་གཞི་ལ་བཅོལ་ནས་ཡི་གེ་བྲིས་ཡོད་རྒྱུ་དེའི་ནང་ཡིན་ན་འདྲ། འབྲེལ་ཡོད་མི་སྣ་དེ་ཚོ་རྩ་ཁྲིམས་ལ་འགལ་ཡོད་པ་ཨ་ནི་སྒོ་ཤེས་རབ་རྒྱ་མཚོ་འགལ་མེད་པ་དེ་བདེན་དཔང་ལབ་ན་འདྲ་དེ་ཨ་ནི་འབུར་དུ་ཐོན་པ་བྱེད་དགོས་པ་རེད། ཨ་ནི། ད་ལྟ་ཁྲིམས་ལག་བསྟར་བྱེད་མཁན་དེ་ཚོ་ཁྲིམས་ལ་འགལ་བ་ཡིན་ན་རྒྱ་ནག་གཞུང་གིས་ཁོ་ཚོ་ལ་ཅིག་གནོན་ཤུགས་དང་དེ་འདྲའི་ཡོང་གི་རེད་པས། དེ་དྲི་བ་གཅིག་བྱས། ཨ་ནི་དྲི་བ་གཅིག་ཡ། སྒོ་ཤེས་རབ་རྒྱ་མཚོ་སྤྱིར་བཏང་ཡིན་ན་རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན་སི་ཁྲོན་ཞིང་ཆེན་གྱི་ཁོངས་ལ་ཡོད་རེད་བ། ད་ལྷ་ས་གི་དེ་འདྲའི་བྱེད་དགོས་ཡ་འདིའི་བར་རོ་ནས་ཅིག་ཡ་ཁྲིམས་དེ་ཚོ་ཏག་ཏག་བསྡད་གི་ཡོད་མེད་དེའི་སྐོར་ངོ་སྤྲོད། འོ་དེ་གནོན་ཤུགས་སྤྲོད་སྲིད་གི་རེད་འདུག་ག་དེ་ཅིག་ཆི་རེད་ཟེར་ན་གོང་ཆེ་ད་ཅིག་ངས་བལྟས་ན་ཅིག་གོང་རིམ་གི་བཀའ་ལག་བསྟར་ལེན་དགོས་ནི་མིན་གི། གོང་ཆེ་ད་ངོ་ཆེ་ཁྲིམས་དྲང་བཞག་ཁྲིམས་དྲང་པོ་དྲང་བཞག་ཡེ་ལག་བསྟར་ལེན་གི་མེད་ག་གོང་རིམ་གི་སྲིད་ཇུས་ལྟར་འགྱོ་ནི་མིན་གི། ཁྲིམས་ལྟར་འགྱོ་གི་མེད་ནོ་ད་ལུང་བའི་བལྟས་ན་རྒྱལ་ཁམས་ཟེར་གོ་ནོ་དེའི་དཔེ་རེད། ད་ཉག་མོ་སོང་ཆི་རེད་ཟེར་ན་ཁོ་སི་ཁྲོན་ན་ཡོད་ནི་ཟིག་ལྷ་ས་ནས་བཟུང་བཏང་ན་དེ་ཡང་ཨ་ཆོ་ཉེས་ཁྲིམས་གི་ནང་ན་ག་ཟིག་ར་ཡོད་ནི་རེད། ཁོངས་གཏོགས་ཟེར་གོ་ནོ། Jurisdiction ཟེར། ད་ཅི་ཉེས་དོན་གང་ཞིག་ད་གང་ཞིག་ཡོད་ཀྱི་འདི་ལྷ་ས་ནས་ལས་བཏང་ཟིག་ལས་བཏང་ན་ཡོད་ཀྱི་དོན་དག་འདི་མཇུག་འབྲས་འདི་ལྷ་ས་ནས་བྱུང་བཏང་ཟིག་དེ་གི་ན་ཁོ་ཚོ་ཉེས་དོན་གཏུག་བཤེར་གི་ཁྲིམས་གི་ལ་ཀ་ནས་གང་གི་ལྷ་ས་ནས་ཁྲིམས་བཤེར་ཡེད་རྒྱུ་གི་དེ་གི་ག་ཅིག་ཟེར་གོ་ནི་རེད། རྒྱུ་མཚན་ཞིག་ཡོད་ན་བཏང་གི། ད་ཡང་ཁོ་ཚོས་ནི་གི་ལྐོག་གྱུར་གི་སྒོ་ནས་སོང་འདི་གི་ལས་གི་བསྡད་བཏང་ན་ད་ཁོ་ཚོ་དེ་ཁྲིམས་མཐུན་ཡིན་ན་མིན་ན་སོང་དེ་གི་གི་ཅི་ག་ཚོད་སྤྱོད་དཀའ་ག་རེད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 ། ལགས་སོ་ལགས་སོ། ཨ་ནི་སྒྲོལ་མ་སྐྱབས་ལགས་དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་གི་སྒོ་ཤེས་རབ་རྒྱ་མཚོ་དང་འབྲེལ་བའི་ཐོག་ནས་བོད་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་ལ་སྙན་ཞུ་ཕུལ་བ་དེའི་སྐོར་ནས་ངོ་སྤྲོད་གནང་བ་ཐུགས་རྗེ་ཆེ། འོ་ཡ་བཀའ་དྲིན་ཆེ། ཨ་རིའི་རླུང་འཕྲིན་ཁང་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།